ཉན་ཡ་ད་ཚང་མ་ཉན་གི་ཡོད། ཚང་མ་འདྲ་བོ་རེད། ད་གྲྭ་པ་ག་རེ་དྲ་གྲོགས་གཅིག་གཉིས་ཅིག་མ་གཏོགས་སྐད་ཆ་མ་གཏོགས་ཚང་མ་ཉན་གི་ཡོད། ད་ང་དེ་བགྲོ་གླེང་མེད། ད་ངས་འདི་ག་རེ་ཟེར་ན་ཡང་དར་ནག་གི་ལོ་རྒྱུས་ར་བོ་དེ་འབྱུང་ཁུངས་དང་དེ་ཚོ་གོ་བ་དང་། སྔོན་མ་ང་ཚོ་ང་ཡི་བོད་ལ་བསྡད་དུས་དར་ནག་གི་ལས་ཀ་དེ་བྱས་པ་རེད། ང་ཚོ་བསྐུལ་བ་རེད། འོ་འདིའི་ལོ་རྒྱུས་རུ་བཤད་ན་དར་ནག་ཟེར་དེ་གསར་པ་ཅིག་རེད་མི་འདུག 1960 70 དུ་བ་ནས་བྱུང་ཡོད་ཟེར་བ། ང་ཚོ་1980 དུ་བ་རེད། ད་སྔོན་མ་70 དུ་60 70 ང་ཚོ་དུ་བ་དེ་སྐྱེས་མ་སྐྱེས་དང་དེ་འདྲ་བ་དེ་གར་ས་ཧ་གོ་མ་རེད་པ། 1980འི་ནང་ལོགས་དུ་བ་ཅིག་ང་ཚོ་ལྷ་ས་ལ་ཡ། པཎ་ཆེན་རིན་པོ་ཆེ་ལ་ཡ་དེ་བྱས་པ་རེད། ངོ་རྒོལ་གྱི་ད་ལས་འགུལ་ཟེར་ན་མི་འདུག་དེ་འདྲ་ཅིག་ང་ཚོར་སྤེལ་དགོས་རེད་ཟེར་ནས་ང་ཚོ་ལན་སླེབས་རེད། ད་དེ་འབྱུང་ཁུངས་འདྲ་བོ་བཤད་པ་ཡིན་ན་ང་ཚོ་འདི་རེད། དེ་ཆགས་ཀྱི་ཡོད། ད་སྐབས་དེ་དུས་ཧ་གོ་མ་རེད་པ། བཤད་ཆོག་གི་མ་རེད་པ། ཕྱིས་སུ་ང་ཚོ་མི་དེ་ཚོ་རྩད་གཅོད་བྱས། མི་སྣའི་འབྱུང་ཁུངས་དང་ང་ཚོ་ར་འཕྲོད་དུས་ར་འཕྲོད་པ་རེད། གང་ག་མི་མང་ཆེ་ཐུག་པ་རེད། འོ་དེ་བྱས་ནས་སྔོན་མ་ད་ལྟ་འདི་ཡབ་གཞིས་གསང་བའི་ལས་ཁུངས་ཟེར་མཁན་ཞིག་དར་རྒྱས་གླིང་ལ་རྟེན་གཞི་བྱས་པས། འོ་ཡབ་གཞིས་གསང་བའི་ལས་ཁུངས་ཟེར་མཁན་ཞིག་འདུག་བ། དེའི་འགོ་འཛིན་རང་དེ་རྒྱ་ལོ་དོན་གྲུབ་བྱས། གཙོ་བོ་དེ་ཨང་གཉིས་པའི་ཚུལ་རུ་ཟུར་བ་དེ་དྲུང་ཡིག་ལྷ་མོ་ཚེ་རིང་ཟེར་མཁན་ཞིག་འདུག་ད་མཐོང་མ་མྱོང་། དྲུང་ཡིག་ལྷ་མོ་ཚེ་རིང་ཟེར་ཡ་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། རྒྱལ་བ་རིན་པོ་ཆེ་གི་ཡབ་གཞིས་ཚང་གི་མག་པ་ཅིག་རེད་ཟེར་གྱི་འདུག་བ། ཡོན་ཏན་དང་དེ་འདྲ་ཞེ་དྲག་ཡག་པོ་ཡོད་རེད་ཟེར་གྱི་འདུག་བ། ད་ཁོ་རང་ཕ་ཡུལ་དེ་འདྲ་གང་ཡིན་མི་ཤེས། ད་དེའི་གི་ད་ལྟ་དེ་ཡབ་གཞིས་གསང་བའི་ལས་ཁུངས་ཟེར་གི་སྡེ་ཚན་དེ་གི་གཙོས་དང་འགོ་ཁྲིད་གཉིས་ཅིག་རེད་འདུག་བ། ད་ཁོ་ཚོ་བརྒྱུད་ནས་དར་རྒྱས་གླིང་ནས་བྱས་བལ་ཡུལ་བྱས་གཙང་བྱས་ལྷ་ས་ལ་ཡ། ད་ལོ་རེ་རེ་ང་ཚོའི་ཚེ་ལ་ཡ་དེ་ད་ཡི་དུ་བ་ཡིག་ཆ་འདྲ་མ་འདྲ་ད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཟེར་འདྲ། ཕལ་ཆེར་ཐེངས་མ་གཉིས་ཙམ་གསུམ་ཙམ་དེ་འདྲ་ཅིག་འབྱོར་གྱི་འདུག་འོ་དེ་འབྱོར་ས་དེ་ཚོ་ང་འབྲེལ་བ་ཡོད། མི་ཁག་ཅིག་ད་ལྟ་བསྡད་ཡོད་རེད། ཁག་ཅིག་ད་ལྟ་གྲོངས་ཚར་རེད། མང་ཆེ་གྲོངས་ཚར་རེད། དེ་བསྡད་ཡོད་རེད། ཨ་ནི་ད་ཡབ་གཞིས་ཚང་གིས་བཙུགས་པའི་དར་ནག་ཅིག་ཆགས་ཀྱི་ཡོད་དུས། ཡབ་གཞིས་ཟེར་དེ་ད་རྒྱལ་བ་རིན་པོ་ཆེ་གི་དེ་རེད་བ། ཁྱིམ་ཚང་རེད་བ། ད་རྒྱལ་བ་རིན་པོ་ཆེ་སྒེར་དང་ཡང་འབྲེལ་བ་ཡོད་མ་རེད། སྤུན་ཀྱག་གིས་བཙུགས་པ་རེད། ཁྱིམ་ཚང་གིས་བཙུགས་པ་རེད་ཟེར་གྱི་ཡིན་ན་གང་ཤེས། དེ་འདྲ་ཡིན་ན་གང་ཤེས། རེད་བ། འོ་དེའི་འབྱུང་ཁུངས་དེ་འདི་འདྲ་རེད་འདུག་བ། ད་རྗེས་སུ་ང་ཚོས་འདུག་སེ་ཕར་ཚུར་སྐད་ཆ་གོ་ཡ་ད་ལྟ་ཡ་བྱེད་དུས། སྐབས་དེའི་སྐབས་ཀྱི་དར་ནག་གི་མི་དེ་ཚོ་མང་པོ་ཅིག་ད་ལྟ་བལ་ཡུལ་ལ་ཡ་ད་མགྲོན་ཁང་བདག་པོ། བཟོ་གྲྭའི་བདག་པོ་ད་རྒྱུ་ཆེན་རྐྱང་རྐྱང་རེད་འདུག་བ། ཁང་པ་ཆེ་ཞེ་པོ་འདྲ་འདུག་བ། སྤུ་གུ་དེ་ཚོ་ཕྱི་རྒྱལ་བྱས་ཕྱི་རྒྱལ་ལ་ཁང་པ་ཡོད་རེད་ཟེར་གྱི་འདུག་བ། ཨ་ནི་ཡབ་གཞིས་ཀྱི་བཟོ་གྲྭ་ཟེར་དེ་ཚོ་ད་དེ་ཚོ་བོད་གཞུང་གི་སྲས་དེ་བལ་ཡུལ་ལ་སྲས་ཨོ་ཟེར་མཁན་འདྲ། སྲས་ཨོ་གཉིས་ཡིན་ཟེར་མཁན་སྤོ་དེ་འདྲ་འདུག་དར་རྒྱས་གླིང་སྤོ་དེ་འདྲ། འོ་ད་སྲས་མང་པོ་དེ་བལ་ཡུལ་ནང་དུ་བཙོང་བ་སྐྱེད་ཀ་དང་དེ་འདྲ་བྱས་ནས་ཡོང་དང་པོ་མ་རྩ་རུ་དེ་རེད་འདུག་བ། འོ་དེ་ཚོ་གི་བརྒྱུད་ནས་ང་ཚོ་ལ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ཡ། པཎ་ཆེན་སྐུ་གོང་མ་དེ་རེད། ད་10པ་མ་རེད། ད་དེང་སང་ཅེ་ཅེ་ཤ་ཤ་ར། འོ་དེ་ལ་ཡ་ངོ་རྒོལ་གྱི་ལས་འགུལ་བྱེད་དགོས་འདུག་དེ་བྱས་ནས། དེ་ཚོ་གི་བརྗོད་གཞི་ར་ག་ཚོད་ཅིག་ཡོད་རེད་བ། ཚིག་ཅིག་དེ་ཚོ། ཨ་ནི་ཚོང་པ་མགོ་ཅན་རྒྱ་ཕྲུག་རྒྱགས་པ། པཎ་ཆེན་རྫུན་མ། ཟེར་ཞིག་ད་ཚིག་གསུམ་བཞི་ཞིག་འདུག་གཞན་ང་ཚོ་ཤེས་ཀྱི་མ་རེད་བ། པཎ་ཆེན་རྫུན་མ། རྒྱ་ཕྲུག་རྒྱགས་པ། ཚོང་པ་མགོ་ཅན། རྒྱ་མིའི་སོ་པ། དེ་འདྲའི་རོབ་ཅིག་འདུག་ད་ག་རེ་བྱས་ཟེར་ན་སྔོན་ལ་ད་དེ་དུས་བལ་ཡུལ་རེད་འདུག་བ། བལ་ཡུལ་རེད་ཟེར་ང་ཚོ་ལབ་གི་ཧ་གོ་གི་ཡོད་མ་རེད། རྒྱ་གར་ཡིན་ཤག་བྱེད་དགོས་རེད་བ། རྒྱ་གར་གྱི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་རོ། རྒྱ་གར་གྱི་སྟོན་པ་བཅོམ་ལྡན་འདས་རྐྱང་རྐྱང་ལབ་བསྡད་དགོས་རེད་བ། འོ་དེ་དུས་ང་ཚོ་དེ་རུ་ཁ་རྒྱུན་བྱས་རྗེས། རྒྱ་གར་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་རྒྱ་མིའི་སོ་པ་བྱས་ཕྱིན་པ་རེད། ལས་ཀ་བྱེད་ག་ཨ་ནི་ཕ་ནས་དེ་བྱས་པ་རེད། མི་མང་གིས། རྒྱ་གར་ལ་ཡོད་པའི་མི་མང་གིས་དར་ཆ་ནག་པོ་འཁྱེར་བྱས་ངོ་རྒོལ་བྱས་ཤག་དེའི་རྐྱེན་པས་ཨ་ནི་ཁོ་རང་བོད་པ་དེ་ཚོ་ལ་ད་སྐད་ཆ་བཤད་ཡ་ཕར་བཞག་བྱས། ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་ཡག་ཨ་ནི་གནས་རྩ་ཆེན་པོ་དེ་ཚོ་གང་ག་ལ་ཡ་འགྲོ་ཐུབ་ཡོད་མ་རེད། ད་ནོར་འཁྲུལ་རེད་འོ་དེ་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་བརྩི་གི་ཡོད་རེད། པཎ་ཆེན་གྱི། འོ་ད་དེ་འདྲས་བྱས་བྱས་ང་ཚོ་ལ་ཡ་ད་ལན་དེ་དེ་གས་སླེབས་རེད། སླེབས་ཤག་ད་ངས་ཚེ་སླེབས་ཀྱི་ཡོད་མ་རེད། ང་ཕྲུ་གུ་རེད་པ། འོ་ད་ང་ཚོ་ལས་འགུལ་སྤེལ་ལ་ད་ང་ཚོ་རྒྱུག་པ་རེད། ག་ས་ག་ལ། རྒྱུག་ནས་པཎ་ཆེན་རིན་པོ་ཆེ་ཡར་དང་པོ་གཅིག་ཕེབས་ནས་སྙན་སྒྲོན་དེ་ཚོ་ཞེ་པོ་བསྟན་པས་ན་ང་ཚོ་མཇལ་ཁ་ཞིག་ད་སླེབས་ཡོད་མ་རེད། མ་གཞི་ལྷ་སའི་གུང་ཐོག་ཡིན་ནའི་དེ་དུས་འགྲོ་བདེ་པོ་དེ་འདྲ་ཡོད་མ་རེད། བཀའ་སློབ་ཆ་རྐྱེན་ད་ཁ་ཤས་ཁ་ཤས་ལ་རྐང་འཁོར་རེ་ཡོད་རེད། ང་དེ་དུས་རྐང་འཁོར་མེད། གཏོང་གི་རེད་ཟེར་གི་རེད་བ། ལྕགས་རྟ་ནས་ལབ་གི་ཡོད་ཁ་ཤས་ཀྱིས། འོ་འདི་ཤོང་འགྲོ་གི་རེད། དེ་ནས་ངའི་ཐོག་ན་རྟ་ཡང་འགྲོ་གི་རེད། རྟ་དེ་ད་ཁྲིད་འགྲོ་ས་ཡོད་རེད། དེ་དུས་དེ་འདྲ་འགྲོ་ས་མི་འདུག་བ། རྟ་ཉར་བསྡད་ས་མི་འདུག་བ། སྔོན་མ་ང་ཚོ་ཕ་མ་རོགས་དེ་ཚོ་རྟ་འགྲོ་གི་འདུག་བ། རྟ་ལ། རྟ་ལ་ཕྱིན་ལྷ་སའི་དུ་བ་ག་བ་ཡིན་ན་ཐ་གི་རོགས་ཟུར་བ་དེ་དུ་བ་བསྡད་ས་ཞེ་པོ་འདུག་བ། ང་ཚོ་དེ་ཡོང་སྐོར་དེ་འདྲ་ཡོད་སྐོར་མ། འོ་ད་ང་རང་ཚོ་ངས་ཤེས་པ་ར་བ་དེ་འདྲའི་རོགས་ཅིག་ཞུ་ཡ་ཡིན། བསམ་ཚུལ་ཟེར་བ་བསམ་ཚུལ་དང་བསམ་ཚུལ་བགྲོ་གླེང་དང་དེ་འདྲ་གང་མེད།